བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་གྲོགས་མོ་གཅིག་ཡོད་ཅིག་པ་དེ་ཚ་སར་ད་ར། ཨ་ནི་མོ་ཡིས་ང་ཚོ་ལ་དེ་རིང་ཌི་ནར་བཏང་ཡ་རེད་ཤག་ཨ་ནི་འོ་འདི་ཡོད་ཅིག་ཉོ་ཆ་རྒྱག་ག་འགྲོ་དེ། ག་ལ་འགྲོ་ཡ་རེད་ཉོ་ཆ་རྒྱག་ག་མ་ཏི་གི་རི་གི་རི་ལའིན་སི་ལ། ཡ་ཡ། ང་ཚོ་གོམ་པ་རྒྱག་འགྲོ་གོ་ང་ཚོ་ནང་འགྲམ་ལ་ཡོད་རེད་རི་ལའིན་སི་ཡ། ཨ་ནི་གོམ་པ་རྒྱག་ནི་འགྲོ་ཡ་རེད། འགྲམ་དེ་ཁ་རང་ཡོད་རེད། ཁོ་རང་གཉིས་བི་ཟི་རེད་ཤག་ད་ལེ་ད་ང་ཚོ་ཡ་སོ། ཚང་མ་མ་ཤ་རུམ། ཨ་ནི་ བྲོ་ཀོ་ལི། ཨ་ནི་ཨན་ཌ་ཀ་རི། ག་རེ་གི་ཨེ་ནི་མང་པོ། ཚར་རེད། ཐོབ་ད་མ་རེད་ཌི་ནར་མ་རེད། ཨོ་ཁེ་ཨོ་ཁེ་ཡ། ཤ་ཟ་ཡ་ད། ཤ་ག་རེ་ཤ་ནང་མང་པོ་ཡོད་ར། མང་པོ་ཡོད་ད་མ་ཚང་མ་ད་ཟ་ངེ་ཁྲིད་དེ་ཉར་ད་ད་མེ་ཅིག་མ་འདོད་མ་ར་ནས་གླང་ཤ་ཟ་ཤོག་ད། ཡ་ཡ། ནང་ལ་སུས་ས་ཡིན་ཁོང་ཚོ་འགྲམ་དེ་ཤི་ག་ག་ཉོས་ཡིན་པ། ངས་ལབ་ད། ཅིས་དེ་ཅིས་ཅིག་ཡོད། ཉོ་ཚད་རྒྱག་ཚད་ཡིན། ཚང་མ་ཉོ་དགོས་ཚང་མ་ཉོས་ཚད་ཡིན། ད་ང་ཚོ་ཚོང་ཁང་གཞན་པ་ཅིག་ལ་འགྲོ་དུས་ཤ་ཚོང་། འདི་ཡ་ཤ་ཉོ་ས། པིག་ཨེན་པེག་རེད་ཚང་མ་ག་རེ། མ་ཏི་གི་རི་ཞིག་ཤ་བཙོང་ས་ཡོད་ར། འོ་འདི་ཚོང་ཁང་ཡོད་ན་མེད་ན་འདི་རེད། འདི་ནང་ལ་གླང་ཤ་རེ་རེད། ཕག་ཤ་རེ་རེད། ཅི་ཀན་རེ་རེད། འོ་འདི་ཡང་བཟོ་སྟངས་དང་ག་རེ་ན་ཁོ་ཚོ་པྲོ་སེ་སི་བྱེད་སྟངས་དེ་ཚོ་དཔེ་གཙང་མ་ཡོད་རེད། འདི་རེད་ཚོང་ཁང་ནང་ལོགས་འདི་རེད་གཙང་མ་ཡོད་རེད་ཤ་ཉོ་ས་ཡ། ཤ་ཚང་མ་འདི་རག་གོ་རེད། གཙང་མ་དཔེ་ཡོད་རེད་ཚོང་ཁང་འདི། ད་ང་གསུམ་གྲོགས་མོ་འདི་ནང་འགྲོ་དེ་ཁོ་ཚང་མ་འགྲོ་ཚར་རེད། ང་ཚོ་གསུམ་གཅིག་པུ་ལྷག་སོང་། ནང་ལ། གྲོགས་མོ་ནང་སླེབས་སོང་། ད་ལུག་པའི་སྙིང་རྗེ་མོ་བཟོས་ཤག་མོ་གཞས་འཁྲབ་བསྡད་ཤག་ཁྱེད་རང་སུ་ཡིས་བཟོས་ཡིན་པའི་རུམ་ཌེ་ཀོ་རེ་ཤན་ཡག་པོ་བཟོས་ཤག་བུ་མོ་འདི་གཞས་འཁྲབ་ནི་བི་ཟི་རེད་ཤག་རང་ཉིད་བཟོ་ཡ་རེ་ཌི་བྱེད་ས་ཡིན། ཡང་ཅི་ལ་མོ་ཁྱོད་ག་ཅི་དེ། ཨ་ནི་བཀྲུས་ཚར་ར་ནེག་སི་བཀྲུས་ཚར་ནེག་སི་བཏུབ་པས་བཏུབ་ཀྱི་བཏུབ་ཀྱི་བྱེད་ར། བི་ཌིའོ་ཁ་སོ་དེ། ང་ས་ལར་བཟོས་དེ་ཡོད། ས་ལར་བཟོས་མ་དེ། པུ་དི་ན་བླུག་ཡ་ཡིན། ཨ་ནི་ལ་ཕུག་བླུག་ཡ་ཡིན། ཏུ་དེ་ཐོང་། ལ་ཕུག་བླུག་ཡ་ཡིན། གཞན་པ་སེ་བའི་བླུག་ཡ་ཡིན་བཟོས་ཇུ་ནི་སྟོན་གོ་བཟོས་ཚར་ར། དེ་མ་བརྗེད། དེ་རེད་ལས་ཁུག་ཨ་ནི་ཁོ་ཚོ་དེ་གཞས་སྦྱངས་དེ་རེད། ས་དེ་ཁ་ཤས། ཨ་ནི་ཁ་ཤས་ཚེ་མ་ཤུ་དགོས་འདུག་ལེ། ཚེ་མ་ཡོད་དང་པོ་ནས་ཡོད། ཁ་ཤས་དེ་ནང་ལས་མ་ཚ་མྱངས་དེ་ཤི། སྤྱན་སང་ག་སུ་དེ། ག་སུ་དེ་གོ་རེ། ཤ་སུ་དེ་བས། ཕ་རའི་བཏང་དེ། སུ་ཕ་རའི་དང་སུ། ཞིམ་ཉའོ་དུ་ད། དེ། ཨ་འདྲ་ག་རེ་སོས་སེ་ནི། དེ་ཧ། གོ་ཏི། ཞིམ་ཉའོ་དུ། དེ་ཚང་མ་སོས་སེ་ནི། ཚང་མ་ཨོལ་མོ་སི་ཚ་དུ་ད། ལོས་བྱོས་ཤི་ད། ལོས་བྱོས་ཤ་ཁྱོད་རང་གཉིས། དེ་ཏང་ཚོ་ཁ་ལ་སི་དེ་ད། བཟང་མོ་ལ་ཁ་ལག་འདི་འདུག་དབྱངས་ཅན་ཁ་ལག་འདི་འདུག་ཞིམ་པོ་འདུག་ཞིམ་པོ་འདུག་ཁ་ལག་ཁྱོད་རང་གིས་བཟོས་ཡིན་པ། ཡ་ཁ་ལག་ཞིམ་པོ་འདུག་བསྟན་སང་ཁ་ལག་ཞིམ་པོ་འདུག་ཁྱོད་རང་གིས་བཟོས་ཡིན་པ་ཞིམ་པོ་མཐོང་རྒྱུ་ཀྱང་། ག་འདི་འདུག་བསམ་ཚིག་ལ་ཁ་ལག་ཨ་ནི། བསོད་ནམས། ཨ་ཞིམ་ཉོ་ཟེར་གི་འདུག་བ་ཤི་ས། བ་ཤི་ཏ། བ་ཤི་སོ། བ་ཤི་ལ་མོ་ལ་ཁ་ལག་ཞིམ་པོ་འདུག་སི་ལ་མོ། བེ་ནི་ས་དེ། ཙུམ་ཙུམ། བེ་ནི་ས་དེ་ཤི་ཀེ། ཨ་ནི་ང་ཚོ་ཁ་ལག་ཟ་ས་ཡིན། ཁ་ལག་ཞིམ་པོ་ཞིག་ཟོས་ཁྱོད་རང་གཉིས། ཁ་ལག་དཔེ་ཞིམ་པོ་བྱུང་། ང་གཉིས་ཟོས་ཡིན་པ་ཞིམ་པོ། ཁོ་རང་གཉིས་ཟོས་ཁ་ལག་མེད་དེ་ང་ཡང་ཞིམ་པོ་བྱུང་ཐུགས་རྗེ་གནང་། ཨ་ནི་བི་ཌིའོ་འདི་ཁྱོད་ཚོ་གནང་བཅུག་ན་ང་ཚོ་ངས་ཅི་བི་ཌིའོ་འདི་ལ་ཡིན་གཅིག་མིན་གཅིག་ག་ཤེར་རེད། ལའིཀ། ཤེར། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཐུགས་རྗེ་གནང་།